བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལུགས་གཉིས་ཆབ་སྲིད་ཐུགས་འགན་བཞེས་ནས་ལོ་ངོ་75འཁོར་བའི་དུས་དྲན་དེ་གནངས་ཉིན་ཀ་ཚེས་17ཉིན་ལ་འདུ་ཆགས་ཀྱི་ཡོད་རེད། དེ་སོང་ཙང་སྐབས་དེ་དུས་སློབ་ཟུར་ཚོགས་པ་མང་པོ་ཅིག་གིས་༸གོང་ས་མཆོག་བཀའ་དྲིན་རྗེས་དྲན་གྱི་མཚོན་བྱེད་དུ་གཟེངས་རྟགས་ཅིག་འདུག་ཕུལ་གནང་གི་ཡོད་རེད། དེ་སོང་ཙང་གཟེངས་རྟགས་དེ་གི་མཚོན་དོན་ག་རེ་ཡིན་མིན་དང་གཟེངས་རྟགས་དེ་གི་བྱུང་རིམ་ག་རེ་ཡིན་མིན་གྱི་སྐོར་ལ་གཟེངས་རྟགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ལ་བཅར་འདྲི་ཅིག་ཞུས་ཡོད། གཟེངས་རྟགས་དེ་ད་གཙོ་བོ་དེ་ང་ཚོའི་གཟེངས་རྟགས་དེ་མཚོན་དོན་དེ་འཕགས་པ་བོད་ཁ་བ་ཅན་ལྗོངས་དེ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ད་ག་རེ་ཟེར་དགོས་རེད། གདུལ་ཞིང་ཡིན་པ་དང་། དེའི་ངོ་བོ་མཚོན་རྟགས་གཅིག་དང་། དེ་དག་ནང་བཞིན་གཅིག་གི་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གིས་བོད་མི་རིགས་དེ་ད་གཡས་སྐྱོར་གཡོན་སྐྱོར་གནང་བྱས་ད་ལྟ་བར་དུ་གསོ་སྐྱོང་གནང་བྱས་འཚོ་སྐྱོང་གནང་བསྡད་པ་གཅིག་གི་དེ་དང་དེ་འདྲས་གཅིག་དང་། ཨ་ནི་ད་ནང་བཞིན་གཅིག་གི་ད་ང་ཚོའི་དེའི་ནང་ལོགས་ལ་མཚོན་རྟགས་གཅིག་ག་རེ་ཡོད་ཟེར་ན། གཏན་འཇགས་སློབ་གྲྭ་ཁག་དེ་གྱད་དེ་བཙུགས་པའི་སྐབས་ལ་ཡ་དེའི་གི་ལས་ཐམ་ཟེར་ནས་མི་འདུག་དེ་དཔེ་དེབ་ཅིག་དང་ཨ་ནི་མར་མེ་ཅིག་ཡོད་རེད། འོ་དེ་ཡི་ད་ཅིག་ཡི་གེ་ཡིག་རྨོངས་སེལ་བ་དང་ཨ་ནི་ཡིག་རྨོངས་སེལ་བའི་ད་སྒྲོན་མེ་སྤར་གནང་བ་དེ་གྱད་དེ་འདྲའི་མཚོན་རྟགས་ཅིག་ད་དེ་འདྲའི་ཡོད་པའི་གི་དེ་འདྲའི་མཚོན་རྟགས་ཡོད་པའི་གི་ཨ་ནི་ད་གཟེངས་རྟགས་ཅིག་ཕུལ་ཡ་རེད། ཟླ་ཉིན་གཞུང་ཞབས་ཟུར་པའི་བརྟན་བཞུགས་འབུལ་བའི་སྐབས་ལ་ཡང་ང་ཚོ་ད་གཞུང་ཞབས་ཟུར་པ་རྒན་པ་ཁག་ཅིག་ང་ཚོ་བཀའ་མོལ་གནང་ཞོར་ལ་ཡང་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་དེ་ད་བོད་མི་རིགས་ལ་ཡང་ག་ཚོད་བསྐྱངས་ཡོད་མེད་ནི་གཅིག་སུ་གཅིག་ད་རྦད་དེ་ཆེ་ཆུང་འདི་ག་ཚོད་རེད། ཆེན་པོ་འདི་ཆེན་པོ་རེད། དེ་འདྲ་ཅིག་ཞུ་ཐུབ་ཡ་ནི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་ཡིན་པ་ཡིན་ནའི་ད་ང་རང་ཚོ་འཇིག་རྟེན་མིའི་འགྲོ་སྟངས་ཅིག་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་ཡང་བཀའ་དྲིན་རྗེས་དྲན་སྐུ་ཚེ་ཧྲིལ་པོ་ད་བོད་སྤྱི་པའི་དོན་དག་ལ་ཕྱག་ལས་སྐུ་ལས་བསྐྱོན་བསྡད་པ་རེད། དེ་བཀའ་དྲིན་ཆེ་ཅིག་ཞུ་ཡ་བཀའ་དྲིན་རྗེས་དྲན་གྱི་ད་གཟེངས་རྟགས་ཅིག་ཕུལ་ཐུབ་ན་ཡག་པོ་འདུག་འོ་མཚོན་དོན་གྱི་ད་ང་ཚོ་མེ་ཏོག་ཆུང་བའི་ལྷ་རྫས་ཀྱི་ལབ་ནང་བཞིན་དེ་བྱེད་དུས་དེ་འདྲའི་གི་ཐོག་ནས་ད་དེ་ཕུལ་སྟངས་ཕུལ་ལུགས་དུ་བཀའ་མོལ་གནང་བའི་སྐབས་ལ་བསམ་བློ་ནང་ལོགས་ལ་ད་ང་ཚོ་དེ་གཙོ་བོ་ག་རེ་ཟེར་དགོས་རེད། ཐོག་མར་ད་ལྟ་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ཆིབས་བསྒྱུར་གནང་པ་དེ་ག་བཙུགས་བཞག་པའི་སློབ་གྲྭ་ཁག་དེ་གྱད་འགྲིམས་བསྡད་མཁན་གཏན་ཉིན་སློབ་གྲྭ་ཁག་དང་བུ་ཆེན་གཉིས་རེད། དེ་ཚོ་འགྲིམས་བསྡད་མཁན་ད་དེ་གྱད་ཀྱི་ངོ་བོ་ཐོག་ནས་ཕུལ་ཡ་ཅིག་ཐུགས་གཏན་འཁེལ་བྱས་འདུག་བྱུང་བ་རེད། ད་དེ་ཡིན་དུས་དེ་ནས་ཨ་ནི་རིམ་པས་ཀྱི་དེ་ཡང་ད་ཅིག་ད་ག་ས་མི་དེ་ཡིན་དུས་ཙམ་པ་ལ་ཨ་ནི་ད་སློབ་གྲྭ་ཁག་གི་འགན་འཁྱེར་མཁན་ཟེར་ནས་མི་འདུག་དེ་ཚོའི་གྲངས་གཏན་ཉིན་སློབ་གྲྭ་ཁག་གི་ད་སློབ་ཟུར་མཐུན་ཚོགས་མང་པོ་ཞིག་ཡོད་དུས་དེ་ཚོའི་གི་རྒྱུན་ལས་ཚོ་མཉམ་དུ་སྐད་འབྲེལ་བ་བྱས། ཨ་ནི་ང་ཚོས་གི་ད་བསམ་ཚུལ་དེ་གྱད་ཁོ་རང་ཚོ་མཉམ་དུ་གྲོས་བསྡུར་བྱས། དེ་བྱུང་ཚང་མས་གི་ཨ་ནི་མར་ཅིག་ག་རེ་ཟེར་དགོས་རེད། ད་ཚང་མས་གི་བསམ་པ་གཅིག་མཐུན་གྱི་སྒོ་ནས་ཨ་ནི་དེ་ཡག་པོ་ཞིག་འདུག་ད་དེ་ང་ཚོས་དེ་འདྲས་བྱེད་ཐུབ་ན་འོས་ཤིང་འཚམ་པ་དུས་ཚོད་དང་མཐུན་པ་རན་པ་ཞིག་ཆགས་ཤག་ཟེར་བྱས་དེ་འདྲས་བཀའ་མོལ་བྱུང་བྱས། ཨ་ནི་རིམ་པས་གི་ང་ཚོས་གོ་སྒྲིག་ཚོགས་ཆུང་བཙུགས་བྱས་འདུག་ཞུས་བསྡད་པ་རེད་ལོ།